སོ། བཀྲ་ཤིས་བདེ་ལེགས། ངའི་གྲོགས་པོ་གྲོགས་མོ་རྣམ་པ་ཚོ་ཚང་མ་ལ། དེ་རིང་ངའི་ཡུ་ཊུབ་འདི་ནང་ལ་ཡ་བླུག་ཡ་ཡིན། ཨ་ནི་མ་ཟད་ཨིན་སི་ཊ་གྷ་རམ་དང་ཚང་མ་ལ་མེ་སེ་ཇི་དང་ཚང་མ་ལ་བཏང་ཡིན་ད། ཨ་ནི་རྣམ་པ་ཚོ་དེ་རིང་ངའི་གཟའ་ཉི་མ་གི་གཞས་ཅིག་ཐུང་ཐུང་ཞིག་བཏང་གི། ང་རང་སྔོན་མ་གྲོགས་པོ་གཞས་བཏང་རྒྱུ་ཡོད་རེད། གྲོགས་པོ་སྟོབས་རྒྱལ་ལགས་སྔོན་མ་ང་ཚོ་དམག་མི་གཅིག་པ་རེད། ཁོ་རང་ད་ལྟ་ཁེ་ན་ཌ་ལ་ཡོད་རེད། ཡར་མར་འདུག་ཟེར་ནས་ནི། ཨ་རི་དང་དེ་ཡར་མར་ལ་ཡ་ཁོ་ཊྲག་བཏང་འགྲོ་བར་ཅ་ལག་སྐྱེལ་ག་དེ་འདྲ་ཡར་མར་འགྲོ་བར་དེ་དུས་ཁོ་རང་གཞས་ཤིག་བཏང་ཡོད་རེད། ཨ་ནི་དེ་དུས་ང་ཡ་དེ་ཁོ་གི་ཐོག་ལས་ད། ཁོ་གི་ཐོག་ལས་སྤྱིར་བཏང་གཞས་ཤིག་ངས་བཏང་ཡ་ཡིན། གཞས་དེ་སམ་སར་ལབ་གཞས་དེ་རེད། གཞས་ཡག་པོ་ཡོད་རེད་སྤྱིར་བཏང་། འདི་ལ་ཏིས་ཅེ་ཡར་མར་ཞིག་བྱུང་བ་ཡིན་ན་རྣམ་པ་ཚོ་ལ་དགོངས་འགལ་མེད་པ་བྱིན་ད། གཞས་དེ་སེམས་པ་གསལ་པོ་ཉན་རོགས་གནང་ཞུ་ཡ་ཡིན། ད་དེ་རེད་གཟའ་ཉི་མ་རང་ཤུགས་ཆེ་འདྲ་བོ་གོང་ཚད་འདྲ་བོ་རེད་བ། འདི། ཨོ་ད་ལྟ་བཏང་ས་དེ་ངས་ག་པར་བཏང་ས་སྦེལ་ཀུ་པེ་གཞིས་ཆགས་ཡིན་ང་། ང་ད་སྤྱིར་བཏང་རྡ་རམ་ས་ལ་ན་ཉི་མ་རྡ་རམ་ས་དེ་རྡོབ་རྡོབ་དཀར་པོ་ལ་ཡིན་ན་ང་རེད། རྡོབ་རྡོབ་དཀར་པོ་ཟེར་རྡ་རམ་ས་ལ་དེ་ངས་ད་ལྟ་མར་འདུག་ད་ཆ་སྦེལ་ཀུ་པེ་ལ་མར་སླེབས་ཡོད་རེད་པཱ་ལགས་རྩ་ལ། འདི་ཡིན་དུས་ཙང་པཱ་ལགས་ཀྱི་མཚན་ལ་ཀུན་བདེ་གླིང་སྐུ་ཞབས་ཐུབ་བསྟན་ལགས་ལྷ་མོ་རྒྱལ་ལགས་ཡོད་ན་མེད་ན་བོད་པའི་གི་ཡོད་ན་མེད་ན་ད་རྩེ་གྲ་དེ་རེད་རྒྱལ་ལགས། ཨོ་རྣམ་དག་རྒྱལ་ལགས་ལྷ་མོ་རྒྱལ་ལགས་ཀུན་བདེ་གླིང་སྐུ་ཞབས་ཐུབ་བསྟན་ལགས་ཟེར་ད། གང་ལྟར་ཁོ་རང་ག་རེ་ཡིན་མིན་རྒྱལ་བ་རིན་པོ་ཆེ་གི་མཉེས་པོ་ཞུ་གནང་གི་ཡོད་རེད། ཨོ་འདི་བུ་གནས་དང་ངར་ད། ད་དེ་ཁྱེད་རང་གདོང་པ་འདི་བསྟན་དགོས་ར་འདྲ་པོ་ཡོད་རེད་ད། ཡང་ཁྱེད་རང་ཟེར་མ་ངའི་པཱ་ལགས་ཟེར་གྱི་རེད་བ། ཨོ་འདུག་ལྟ་ཤོག་ཨ། འདུག་བ་ཡང་། ཁྱོད་འདྲ་ཡ་མེད་ད། བྱེད་སྟངས་དང་བཤད་སྟངས་དང་འདི་ཐོག་ལ་ཡ་ནི་རྣམ་དག་རྩ་བ་མེད་ད། བུ་ང་རེད་ད། རྡོབ་རྡོབ་དཀར་པོ་ཟེར་འདི་སུའི་བུ་རེད། ཀུན་བདེ་གླིང་སྐུ་ཞབས་ཐུབ་བསྟན་ལགས་ཀྱི་ལྷ་མོ་རྒྱལ་ལགས་རྣམ་དག་ཡོད་ན་མེད་ན་འདི་བུ་བསྟན་འཛིན་རྡོ་རྗེ་ཟེར་ང་རེད་ད། ཧ་གོ་འདུག་ཨ། ཨོ་འདིར་ད། ཡ་ད་ངས་རྣམ་པ་ཚོ་ལ་ནི་གྲོགས་པོ་ཚང་མ་ལ་ངས་གཞས་ཤིག་བཏང་ཡ་དེ་རེད་བ། ངས་ད་གོང་དུ་ངས་ཞུས་ཚར་བ་ཡིན། གོང་དུ་ངས་ང་རའི་གྲོགས་པོས་བཏང་རྒྱུ་རེད། འདི་གཞས་དེ་ངས་ཡང་བསྐྱར་ཞིག་ངས་རྣམ་པ་ཚོ་ལ་འདུག་ཟེར་ངས་གཞས་འབུལ་ཟེར་རྣམ་པ་ལ་ཚང་མ་ལ་ངས་ཕུལ་ཡ་ཡིན་ཞུ་ཡ་ཡིན་ད། ད་དེ་བཏང་ས་དེ་སྦེལ་ཀུ་པེ་ལ་བཏང་གི་ཡོད་བ། ད་ལྟ་སྦེལ་ཀུ་པེ་ད་ལྟ་ང་ཚོ་ཁྲོམ་ཆུང་ཆུང་ཅིག་དེ་སླེབས་ཡོད་བ། དེ་ལ་དེ་ཀོ་ཀོ་ནས་བཏུང་ས་ཞོར་ས་ཆ་ཅིག་འོ་དེ་ནས་དེ་ནི་ད་ལྷོད་ལྷོད་བྱས་ནས་གཞས་བཏང་བ་བསམ་ཞུ་བ་རྣམ་པ་ཚོ་ལ་ཨེན་ཊར་ཊེན་བྱེད་ཡ་ཅིག་ད་རུ་ད་ངས། संसार की हर शिखर इतना ही फसाना है, एक धुंध से आना है, एक धुंध में जाना है। ये राह कहाँ से है, ये राह कहाँ तक है, ये राज है हमराही, समझाना ना चाहे। संसार की हर शिखर इतना ही फसाना है, एक धुंध से आना है, एक धुंध में जाना है। ला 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 ला, ला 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 ला। एक पल की पलट कर ये ठहरी हुई है दुनिया, एक पल की झपकने तक ये खेल सुहाना है। संसार की हर शिखर इतना ही फसाना है, एक धुंध से आना है, एक धुंध में जाना है। ला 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 ला, ला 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 ला། ད་ག་རང་ཡིན་སུ་ཡིན་རྣམ་པ་ཚོ་ལ་ད་གཞས་འདི་འདུག་བྱས་ནས་ད་ག་ན་མཚམས་བཞག་ན་རེད་བ། ལགས་སོ། རྣམ་པ་ཚོ་སྤྲོ་པོ་བྱུང་ཡོད་སེམས་པོ་འདུག་ད་རིང་ངས་གཞས་བཏང་པ་དེ་ཨ་ནི་ཚང་མ་ལོ་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་ཡ་ཨ་ནི་ཞོགས་ཀས་དང་དགོང་དག་མེད་པའི་ཐོག་ནས་ཚང་མ་ལ་ཨ་ནི་ཞོགས་ཀས་ཞོགས་པ་བདེ་ལེགས་བྱས། ཉིན་གུང་ཉིན་གུང་བདེ་ལེགས་བྱས། དགོང་དག་ཡིན་པའི་མཚམས་རྣམ་པ་ཚོ་ལ་དགོང་བདེ་ལེགས་ཞུས་གནང་ཡིན་ད། བཀྲ་ཤིས་བདེ་ལེགས། རྡོབ་རྡོབ་དཀར་པོ་གི་special for you། ཨ་ནི་ཁྱེད་རང་ཚོའི་དགའ་ནས་བརྙན་པར་རོ་འདི་འདྲ་ཡང་བཏང་ན་འགྲིག་གོ་རེད་ད་ཡ། དངོས་གནས་འདི་ཡང་ཁྱེད་རང་ཚོ་ཡང་འདི་ཡིན་ད། དཀོན་མཆོག་ཆོས་ལགས་འདི་དངོས་གནས་སྣང་བ་སྐྱིད་པོ་འདུག་འདི་འདྲ་རེད་ཞེས་འདི་ཡང་ཁོ་ལས་བྱས་འདི་ནི་དཔེ་སྙན་པོ་བཏང་གི་འདུག་ཡང་ཁ་ཤས་དགའ་ནས་ཡང་འདི་འདྲའི་བརྙན་པར་སྤྲད་མཁན་ཡོད་རེད་ད། ཡང་འདི་འདྲ་ཡང་སྤྲད་ན་སྤྲད་ཆོག་རེད་ད་ཁྱེད་རང་ཚོ་ཡང་། ཡ་ང་ཚོ་ད་རྣམ་པ་ཚོ་དུས་ཚོད་ན་སྐུ་ཚེ་སྐྱིད་པོ་བྱུང་མེད་ན་ང་རང་གི་དུས་སེམས་བཟང་ཐོག་ནས་རྣམ་པ་ཚོར་དུས་གཞས་ཅིག་བཏང་ཡིན། སེམས་པ་དགའ་པོ་བྱུང་བར་སེམས་པ་འདི་རྣམ་པ་ཚོ་ཁ་ཤས་དུས་ཚོད་མ་འཁྱོལ་བསྡད་ནས་ང་རང་གི་གཞས་རེ་ཉན་པས་ནས་འདི་སྣང་བ་སྐྱིད་པོ་ལ་ཆགས་དགོས་རེད་བ་ཡ། འོ་འདི་འདྲས་སོང་སོང་ཡིན་བསམ་པ་འདི་ངས་རྣམ་པ་ཚོར་གཞས་འདི་བཏང་ཡིན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།